ད་དེ་རིང་བརྙན་ཐུང་དེ་ནང་ལ་དེ་ནས་ཡུ་ཊུབ་ཐོག་ལ་ད་ལྟད་མོ་འདྲ་བོ་དེ་འདྲ་བཞག་དེ་ནས་ཡུ་ཊུབ་ཐོག་ལ་ནས་ལས་ཀ་ལས་བསྡད་ཀྱི་ཡོད་རོ། འོ་དེ་གས་ལ་ད་ཡུ་ཊུབ་ལ་གླ་ཆ་འཚོལ་ཚོ་ར་ཅིག་ད་ཉུང་ཉུང་ཅིག་སྤྲད་ཀྱི་ཡོད་རེད། འོ་དེ་ག་འདྲས་སྤྲད་ཀྱི་ཡོད་མེད་དང་མ་དངུལ་ག་འདྲས་སྤྲད་ཀྱི་ཡོད་མེད། འོ་དེ་སྐོར་ཅིག་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་གུ་གུལ་ཐོག་ལ་ཡང་ཉེ་བོ་ཝེབ་སའིཊ་ལབ་ཀྱི་འདུག་དྲ་ཚིགས། འོ་དེ་འདྲ་བཟོ་ནས་དེ་ཚོ་སྒང་ནས་ཡང་ཅིག་ཁོ་རང་གི་ར་ཐ་རུ་བྱས་ཡོད་རེད། འོ་དེ་ཚོ་ལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། འོ་དེ་སྐོར་བཤད་ཡ་ཡིན། ད་དེ་ནས་ཡུ་ཊུབ་ནས་ཕ་གི་ག་འདྲ་ར་ཐ་བྱེད་ཀྱི་ཡོད་མེད་དང་དེ་ནས་དེ་གི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ཅིག་ད་ལྟད་མོ་ཆ་ཚང་ཅིག་བཟོ་ཡ་ཆགས་ཀྱི་ཡོད། དེ་ནས་དང་པོ་ལྟད་མོ་དེ་བྱས་དེ་ནས་གཉིས་པ་གསུམ་པ་བཞི་པ་དེ་འདྲ་ཞིག་མ་སྟོན་ཡ་ཡིན། ད་དཔེར་ན་ང་ད་ལྟ་བར་དུ་ད་ལོ་གཅིག་ཟིན་འགྲོ་རེད། དེ་ནས་ལོ་གཅིག་ནས་ད་ངས་ད་ལྟ་དེ་ཤུགས་ཆེན་པོ་ཞིག་ར་ཆགས་མེད་དུས། ད་ལྟ་བར་དུ་ད་ནས་ཡུ་ཊུབ་ནས་ཌོ་ལར་130ཅིག་སྤྲད་ཡོད་རེད། ད་ཌོ་ལར་130དེ་དེ་ནས་ངས་ད་ཟླ་བ་ཕལ་ཆེར་ཟླ་བ་རྗེས་མ་དེ་ནང་ལ་དེ་ནས་ངས་བེང་དེ་མར་སླེབས་ཡོང་གི་རེད། ད་དེ་ཚོ་མར་ག་འདྲས་སླེབས་ཀྱི་ཡོད་མེད་དང་དེ་ནས་དེ་ལ་གུ་གུལ་ཨེ་ཌི་སེན་སི་ལབ་ཡ་ཞིག་འདུག་འོ་དེའི་ཁ་བྱང་བཟོ་དགོས་རེད། དེ་ག་འདྲས་བཟོ་དགོས་ཡོད་མེད་འོ་དེའི་སྐོར་ད་རྗེས་མ་བཤད་ཡ་ཡིན། ད་དེ་ནས་ཡུ་ཊུབ་ང་ཚོ་ལྟད་མོ་ག་རེ་ད་ཁོར་གླ་ཆ་རེ་ག་འདྲ་ག་ཚོད་སྤྲད་དགོས་ལབ་པ་ཡིན་ན། ད་ལྟ་འདི་ཡིན་ན་ད་ལྟ་ཡུ་ཊུབ་ཐོག་ལྟད་མོ་བཞག་དེ་ངས་ད་ལྟ་སོ་ནི་ཊི་ཝི་ཡ་ཁོ་ཚོ་རེད། ད་དེ་ཚོ་ད་འདི་དེ་ལ་ང་ཚོ་སེར་པོ་ཆུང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 ་དེ་འདྲ་མང་པོ་མཐོང་གི་འདུག་ད་དེ་ཚོ་སྒང་ལ་ད་ཅིག་པར་འདྲ་པོ་དེ་འདྲ་དང་དེ་ནས་བརྙན་ཐུང་རིགས་འདྲ་མི་འདྲ་མང་པོ་ཡོང་གི་རེད། ད་དེ་ཚོ་ཡོང་དུས་དེ་ནས་དེ་ཚོ་ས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 ོ་བཟོ་ར་བྱོས་ར། བཟོ་ར་དེ་གི་དེ་ནས་ཁོ་ཚོ་ལ་ད་གླ་ཆ་སྤྲད་ཀྱི་རེད། དཔེར་ན་དེ་འདྲ་བོ་བྱས་ན་ད་ལྟ་ཨེ་མ་ཛོན་གི་དེ་རེད་དོ། ཁྱབ་བསྒྲགས་ཅིག་རེད་དོ། བྱས་ཙང་ཁོ་གི་ད་ཡུ་ཊུབ་ལས་ནས་སོ་སོ་གི་དེ་ཁྱབ་བསྒྲགས་བྱེད་ལ་གླ་ཆ་ཅིག་སྤྲད། གླ་ཆ་དེ་ནང་ད་བརྒྱ་ཆ་45ཙམ་དེ་ང་ཚོ་ཚུར་སྤྲད་དགོས་རེད། འོ་དེ་འདྲ་ཞིག་རེད། ད་དེ་ནས་དེ་འདྲ་བོ་བྱས་ན། ད་ད་ལྟ་ང་ཚོ་དྲ་རྒྱ་མགྱོགས་ལ་ག་ཚོད་ལྟ་ཡ་དེ་རེད། ད་དེ་འདྲ་བོ་བྱས་ན་དེ་ཚོ་དེ་ལས་ཡང་དེ་དང་སྒོ་སྒྲིག་སྒྲིག་ལས་ཡ་དང་དེ་ནས་ཡང་འདྲ་མིན་མང་པོ་ཅིག་ཡང་ཁོ་ཚོ་ལ་ཁྱབ་བསྒྲགས་བཏོན་ནས་ཞིག་དོ། འོ་དེ་ཚོ་གི་ཡང་ད་ག་རང་ཨ་ནི་གུ་གུལ་ཨེ་ཌི་སེན་སི་ལབ་ཡ་དེ་བརྒྱུད་ནས་ཨ་ནི་ཡང་ཁོ་ལ་ད་ལྟ་དྲ་ཚིགས་དེ་བདག་པོ་སྤྲད་དེ་སྤྲད་གི་ཡོད་རེད། ད་དེ་ནས་ཡུ་ཊུབ་གི་དེ་ནས་ང་ཚོ་ལ་གླ་ཆ་དེ་ག་འདྲས་དང་མ་གཏན་འཁེལ་བྱེད་དགོས་རེད་ལབ་པ་ཡིན་ན། ད་དེ་ནས་ད་ལྟ་ང་ཚོ་དེ་ལ་བིའུ་སི་ལབ་ཅིག་ཐོན་གི་འདུག་འོ་གཙོ་བོ་དེ་ག་ལ་འགྲོ་དགོས་རེད། ད་དེ་10000སླེབས་པ་ཡིན་ན། དེ་ནས་ཟླ་བ་གཅིག་ནང་ལ་དེ་ནས་ཌོ་ལར་1ནས་2བར་སྤྲད་ལབ་ཡ་ཡོད་རེད། ཡིན་ན་དེ་གཅིག་ཤོད་ཡོང་ཤེས་དེ་རེད་མ་གཏོགས་ཆག་པ་རང་ཡོད་མ་རེད། ཡང་དེ་ལས་མང་བ་རག་དང་དེ་ལས་ཉུང་བ་རག་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་ཝེབ་སའིཊ་ལབ་ཀྱི་འདུག་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་སོ་སོ་ཝེབ་སའིཊ་དེ་སྒང་ལ་དེ་ནས་ང་ཚོ་ཁྱབ་བསྒྲགས་བྱས་པ་ཡོད་པ་ཡིན་ན། དེ་ནས་ལྟ་ཀློག་བྱེད་མཁན་ཚར་10000བྱུང་བ་ཡིན་པ་ཡིན་ན་དེ་ནས་ཡང་ཁོ་རང་ཌོ་ལར་1དང་2བྱས་ཏེ་དེ་ལས་ཡ། རྗེས་མ་ནས་འཕར་སོང་པ་ཡིན་ན་ཡང་ད་ག་ནང་བཞིན་ཡང་ཡུ་ཊུབ་ཀྱི་ཁྱོད་རང་གི་ད་གླ་ཆ་དེ་ཡང་སྤར་ཡོང་གི་རེད། དེ་ནས་ད་ཁོ་ཚོ་ལ་ཡང་ཁྲིམས་ལབ་ག་རེ་དེ་རེ་ཅིག་ང་ཚོ་ཤེས་དགོས་ཡག་མང་པོ་ཡོད་རེད། ག་རེ་ཟེར་དུས་ད་ང་ཚོ་ཡུ་ཊུབ་གཞན་པ་ཅིག་ནས་ལྟད་མོ་མར་ཕབ་ལེན་བྱས་ཨ་ནི་སོ་སོ་གི་ཡང་ཅེ་ནལ་ལབ་ཀྱི་འདུག་དེ་སྒང་ལ་ཡར་བཞག་པ་འདྲ་པོ་དང་དེ་ནས་ཡང་ཅིག་དྲ་ཚིགས་གཞན་པ་ནས་ཡང་ལྟད་མོ་འདྲ་པོ་དེ་ནས་ཕབ་ལེན་བྱས་དེ་ནས་ཡུ་ཊུབ་གི་བཞག་དེ་འདྲ་བྱས་པ་ཡིན་ན། དེ་ནས་ཡུ་ཊུབ་གི་ཧ་གོ་བ་ཡིན་ན་དེ་ནས་ཁྱོད་རང་གི་ཚར་དང་པོ་ཁྱོད་རང་ཉེས་བརྡ་ཞིག་བཏང་གི་རེད། དེ་ནས་ཚར་གཉིས་པ་ལ་ཁྱོད་རང་གི་ད་ཡུ་ཊུབ་ཁ་བྱང་དེ་རྦད་ཁོ་རང་མེད་བཟོ་འགྲོ་གི་རེད། ད་དེ་ཡང་ཁ་ཤས་ཀྱིས་ཡང་ཡུ་ཊུབ་ཧ་མ་གོ་བ་ཡིན་ན་ད་སོ་སོ་གི་ཡང་ལྟད་མོ་བཟོ་མཁན་ཧ་གོ་ན་དེ་གི་ཡང་ཡུ་ཊུབ་ཕར་ག་ལོག་རེད། ལྟད་མོ་དེ་འདྲ་བྱས་བྱས་ལ་ནི་ཕར་ང་ཚོ་ཞུ་གཏུག་བཟོ་འདྲ་རྒྱག་ཡོད་རེད། ཨ་ནི་དེ་རྒྱག་པ་ཡིན་ན་ཡུ་ཊུབ་གི་བརྟག་དཔྱད་བྱས་དེ་ནས་ཁྱོད་རང་ད་ག་རང་ཧ་གོ་བ་ཡིན་ན། དེ་ནས་ཁྱོད་རང་གི་ད་ཡུ་ཊུབ་ཅེ་ནལ་བྱོས་ར་འོ་དེ་རྦད་རྩ་མེད་བཏང་བཞག་གི་རེད། འོ་དེ་རིང་དེ་འདྲ་ཅིག་ཡིན། ད་དེ་རྗེས་མ་ཡ་གུ་གུལ་ཨེ་ཌི་སེན་སི་ག་འདྲ་བཟོ་གི་ཡོད་མེད་དང་དེ་ནས་ཡུ་ཊུབ་ཐོག་དང་ལྟད་མོ་གང་དང་ཁྱབ་བསྒྲགས་སླེབས་ཡ་ཞིག་འདུག་འོ་དེ་ག་འདྲ་སླེབས་ཡ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན།